ང་ད་ལྟ་འདི་ཉལ་ས་བཟོས་ཡོད་ར། ཉལ་ས་བཟོས་ཡོད་དེ་ཙམ་པ་ལ། ངེད་ཀྱི་འདི་བེག་དུ་འདི་ཧེང་བྱེད་ཀྱི་ཡོད། བེག་དུ་བཞག་བཞག་བཞག་ནས་པར་ཐལ་ལ་འཁོར་བྱེད་ཀྱི། ད་ངས་ག་བསམ་སོང་ན་ང་རང་གོས་ཡ་དང་དེ་བེད་སྤྱོད་བཏང་ཡ་ཡག་ག་ཡོད་དུ་ཚོ་ངས་དེར་ཧེང་བྱེད། མོ་གོ་དུ་ཚོ་ང་པུ་ར་བེག་ཅིག་ནང་ལ་བདག་ནས་མི་འདི་གང་དུ་བ་བདག་བྱེད་ཀྱི་ར། ད་འདིར་མང་དྲགས་འདུག་འོ་ཅི་ངས་ད་ལྟ་གཙང་མ་བཟོས་ཡིན་པ་དེ་སོ། མི་འདི་ཚང་མ་འདུག་ཐལ་ལ་འཁོར་འདུག་གཙང་མ་བཟོས་ཡིན་པ། ཁ་ཅིག་ང་འདི་བདག་ན་བདག་གཅིག་ཅིག་བཞག་ད་ལྟ་ང་ཉལ་ས་དུ་ཚང་མ་བཟོས་ཡིན་པ། ཉལ་ས་བཟོ་དུས་ཙམ་པ་ལ་ངས་བེག་གཅིག་མཐོང་སོང་ངས། ཉལ་ས་དེ་བཟོས་ཚར་ཡིན་པ་ཚང་མ། ད་ལྟ་ངས་བེག་ཚང་མ་འདི་སྤུངས་བཞག་ཡོད་དེ་མཐོང་སོང་། ད་ཡ་བེག་འགའ་ཅིག་ཀ་ལེག་ཤན་འདི་འདྲ་འདི་ཁྱེར་མར་ད། ཁ་ཅིག་ལ་ན་ང་གཙང་མ་བཟོས་ཡིན་པ། ཁ་ཅིག་ཐལ་ལ་འཁོར་ཆགས་འདུག་ད། ཨ་ནི་ང་ཅིག་ངས་ད་ང་གི་གོས་ཡ་གོས་ཡ་འདི་ཚོ་བཞག་ར། ཨ་ནི་ང་མོ་ག་འདི་ཚོ་ཚང་མ་གཞན་པ་ཞིག་དང་བདག་དགོས་བསམ་སོང་། དེ་ནས་བེག་དུ་ད་ཐལ་ལ་ཡོད་ཁོ་ཤག་དེ་ཧི་མ་ཡུ་ནི་ཀི་ལོ་བ་ཞིག་བེག་དེ་རེད། ཡུ་ནི་ཀི་ལོ་བ་ཞིག་དེ་ངས་མོ་ག་ཁྱེར་ཚར་ནས། དེ་ནང་ལོགས་ལ་བེག་ནང་ལོགས་བླུགས་ས་ཡོད། གཉིས་ཡོད། ད་ངས་ག་རེ་བསམ་གྱི་ལབ་ན། དེ་ཚོ་ཡང་མཚམས་ནམ་བརྗོད་དུས་ཁྱི་དེ་བ་དེ་འདྲ་བ། འོ་དེ་ཚོ་ངས་ཀྱི་དེ་འདྲའི་དེ་ཚོ། ཁོང་ཚོ་འདི་ལ་བཞག་ཡ་འདུག་ལུགས་ཆ་འདི། ད་ངས་འདི་དེ་བཞག་ཨ་ནི། འཛུལ་ཡ། ལུ་ལུ་ལེ་མོན་ག་ཞིག་སོང་ནི་འདི་ཤ་ཁྱི་གོ་མ་ར་འདི་བྱས་ནས། ཉི་མ་ཁྱི་ཡོད་ར། ད་མཚམས་མཚམས་ཁྱི་ཡོད་ར། རྟག་པར་ཁྱི་མེད། འདི་ང་ཇི་ལྟར་སྤྲད་ཡོད་རེད་རྨོ་མོ་གི། ཡིན་ན་འདི་ཁ་ལོ་ཨེན་ཌི་སི་ནི་ཨེན་ཌི་སི་ནི་ཁྱེར་རེད་དོ། ཡིན་ན་ང་ཨེན་ཌི་སི་ཁྱེར་དགོས་མེད་ཡ། འདི་ཨེན་ཌི་སི་ནི་ཁྱེར་ན་ནི། ད་འདི་ཇི་མ་ཡ་མ་ཝེ་ཀེ་ཤན་འགྲོ་འགྲོ་རྒྱ་གར་དུ་འགྲོ་ཨེན་ཌི་སི་ཁྱེར་རེད་ཟེར། ཨེན་ཌི་སི་ཁྱེར་ན་ནི་ཊའིཊ་ཁྱེར་མི་འདུག་འདི་བྱས་ན་རྨོ་མོ་སྤྲད་ཡོད་རེད། འདི་བྱས་ན་རྨོ་མོ་སྤྲད་ཡོད་རེད། Every year ང་ལ་བར་ཐི་ཌེ་ཉིན་པ་སྤྲད་དགོས་ར། འདི་བྱས་རེད་བྱས་ན་རྨོ་མོ་རེད། འདི་ཉི་མ་ངས་ཨན་བོག་སིང་བཟོ་ཡིན་བསམ། བྱས་ན་རྨོ་མོ་རེད། འདི་འདྲ་ཅིག་དང་ཀི་ཅེན་གཅིག་པ་ཞིག་ཀྱང་ཀ་ལར་སྤྲད་སོང་། འདི་ནི་ང་རང་ཉོས་དུས་རེད། འདི་ནི་ངས་མང་པོ་ཁྱེར། དང་པོ་དར་ཏེ་པུ་ར་ནས་ཉོས་ཡིན་པ། ངས་དང་པོ་དེ་ངས་ང་ཞེ་དམར་པོ་རེད། ངས་ཨ་སུ་ང་ངན་པ་སྤྲད་རྒྱུ་རེད། ངས་བུ་མོ་ལ་བསྐུར་ཡིན་བསམ་སོང་སྟེ། དེ་ཚོ་ངས་ཡ། བེག་ཨེ་འདྲའི་སའིཌ་ནས་ཁྱེར་ཡིན་འདུག་འོ་ད་དེ་གར་ཞོག་བསམ་སོང་། ཨ་ནི། དེ་ཚོ་ཐུང་ཐུང་དེ་ད་དེ་ལ་བཞག་ཤོག་འདི་ཐུང་ཐུང་དེ་ངས་ག་རེ་ཡོད་པ་ཧ་གོ་སོང་། ཐུང་ཐུང་དེ་ག་རེ་འདུག་འདི་དེ་ངས་མ་ནས་ཉོས་ཡོད། ད་འདི་ད་ག་ཙམ་ལོ་མང་པོ་འགྲོ་ས་དེ། འདི་ངས་མ་བློ་བཟང་གིས་ཉོས་རེད་དེ། འདི་ད་འདི་དེང་སང་དེ་འདྲ་རག་གི་མི་འདུག་འདི་ཀ་ལར་དཔེ་ཉོས་བྱུང་། ང་འདི་དཔེ་ནག་འགྲོ་འདུག་དཔེ། ང་པར་ཊི་དེ་ནས་འགྲོ་དུས་ཙམ་པ་ལ་ཨ་ནི་ད་དེ་འདྲ་ལེབ་ལེབ་རེད་འདུག་དེ་ན་ཅ་ལག་དེ་ཚོ་བླུགས་བྱས་ན་འདི་འདྲ་མོག་མོག་ཆགས་ཀྱི་འདུག་ཨེ་འདྲ་ཟིན་ཁྱོད་འགྲོ་ཡག་པོ་ད། འདི་ལ་ཐག་པ་ཡོད། ཐག་པ་ཡོད། ཐག་པ་དེ་ངས་འདི་ན་ཁ་སང་རྙེད་སོང་། ངས་འཚོལ་འཚོལ་འཚོལ་ག་བ་གོ་ས་ལ། ཐག་པ་འདི་ནང་བདག་ཞིག་ལ་མཚམས་མཚམས་ཡང་ཐག་པ་དགོས་ན། ཨ་འདི་ཚོ་ཁྱེར། ད་འདི་ཚོ་ཐུང་ཐུང་འདི་ཚོ་ང་འདི་ལ་གར་བྱེད་ཡོད། ང་འདི་ཐུང་ཐུང་ཚོ་འདི་ག་རེ་བ་ཧ་མ་སོང་། ད་འདི་ཡེ་ལོ་ག་ཞིག་རེད། ཡེ་ལོ་ག་ཞིག་འདི་ཅ་ལག་ཉོས་ན་འདི་ཁོ་ངེས་པ་སྤྲད་འདུག་འོ་འདི་ནི་འདི་སྒེར་ལ་ད་བཞག་རྒྱབ་ལོགས་ལ། ད་འདི་ད་བེད་སྤྱོད་ཞེ་དྲག་མེད་པ། ད་འདི་ངས་ཉི་མ་སོ་ཧོ་ནས་བྷླུ་མིང་ཌེལ་ནས་ཉོས་རེད། ཀྲོ་ལི་བྷ་ར་ཤི་ག་ཞིག་ཡོད། འདི་ནི་ང་ཉི་མ་ཐ་མ་ཅིག་ལས་ཀ་འགྲོ་དུས་ཙམ་པ་ཐ་མ་ཅིག་ཁྱེར་ཡིན་བསམས། ཅ་ལག་བླུགས་ན་ཡང་སྙིང་རྗེ་མོ་རེད་འདི་ཟེར་གྱི་རེད། ཉི་མ་ཉི་མ་ག་ཅིག་འདི་ལས་སྒོ་དེ་དར་སང་དེ་ཅན་དེ་ཁོ་གསར་པ་ཐོན་དང་འོ་འདི་བྱས། མཚམས་མཚམས་གཙང་མ་བཟོ་བཟོ་མ་བྱས་ན་མི་འདོད་དེ་འདི་ཆགས་ཀྱི་འདུག་ཐལ་ལ་ཕ་གི་ཆགས་འདུག་དངོས་གནས་བྱས་ན་འདི་ཚོ་ནང་ལ་ཅ་ལག་བླུགས་ནས་བཞག་ཡ་འདུག་ཤག་ལོ་བར་དུ་དེ་ནང་བླུགས་བཞག་ཤག་ཨ་ཡ། འདི་ང་སྦྱིན་བདག་སྤྲད་རྒྱུ་རེད། ཁོ་ཡར་ག་ཞུ་ཡ། སྦྱིན་བདག་སྤྲད་རྒྱུ་རེད། འདི་ང་བེད་སྤྱོད་མང་པོ་བཏང་དགོས། ལས་ཀ་འགྲོ་དུས་པ་ནི་ཁྱེར་འགྲོ་གི་ཡོད། ཁ་ཅིག་སྦྱིན་བདག་མོ་རང་སྤྲད་ཡོད་རེད་བ། གཞན་པ་ཡང་ང་རང་ཚོ་སོ་སོ་ཉོས་ནས་ཁྱེར་འགྲོ་ན་དྲག་ཡོད་རེད་སོང་དང་ཡོད་རེད། འདི་ང་མང་པོ་བེད་སྤྱོད་མང་པོ་བཏང་གི་ཡོད་དེ། ལས་ཀ་འགྲོ་དུས་དང་ལས་མ་འཆམ་འཆམ་འགྲོ་དུས་དང་སྦ་ཁུག་དེ་དང་། ཅ་ལག་མང་པོ་བཞག་ཡ་མེད། ག་ཞིག་ལ་ན། བེད་སྤྱོད་བཏང་མ་བཏང་ཡིན་ད་ཞེ་ན་ཁྱོད་བེད་སྤྱོད་མ་བཏང་ན་ཆོ་མི་འདུག་བཞག་ཞེ་ན། ཨ་ནི་ཡང་འདི་འདྲའི་ནང་ལ་ཅ་ལག་འདི་འདྲའི་བླུགས་ནས་བཞག་ན་ཨ་ནི་ཏོག་ཙམ་སྒོར་སྒོར་ཞིག་བསྡད་འདུག་འདི་ལོང་ཅེམ་ག་ཞིག་རེད། ཀ་ལར་བཏང་འགྲོ། འདི་བེག་དེ་ང་ཡང་མ་ང་རང་འཆམ་འཆམ་འགྲོ་དུས་ཙམ་པ་ལ་ཁྱེར་འགྲོ་གི་ཡོད། ཅ་ལག་མང་པོ་ཤོང་ཡ་འདུག་ག་ཞིག་ལ་ན་ང་ད་ཚ་ར་གདོང་པ་ཇོ་ཀི་རིམ་འདྲ་པོ་དང་ཚ་ར་ཚོ་བླུགས་ཁྱེར་འགྲོ་གི་ཡོད། ད་ངས་འདི་ད་ལྟ་ག་ཞིག་ལབ་ཀྱི་ཡོད་ན་ཅ་ལག་ཡང་བཞག་གི་བཞག་གི་བྱས་འགྲེལ་བཤད་རྒྱག་དགོས་བསམ་སོང་། འདི་འདི་ལ་བཞག་ར། ལོང་ཅེམ་ཚང་མ་མཉམ་དུ་ཞིག་བཞག་བཞག་དགོས་བསམ་སོང་། ངས་འདི། འདི་ངས་འདི་ང་ཡི་སྦྱིན་བདག་སྤྲད་ཀྱི་རེད། ནས་དགུན་ཁ་ལ་འགྲོ། དགུན་ཁ་ལ་ཇེ་ཀེ་ཊི་ནང་ལོགས་ལ་གོན་ཡ་ཡོད། ག་འདྲ་རེད། ཀེལ་ཝིན་ཀླེན་པ་ཞིག་རེད་ཤག་མ་སྦྱིན་བདག་སྤྲད་ཀྱི་ཡོད་བསམ་སོང་། ཁ་ཅིག་མ་མི་འདུག་ང་རང་ཉོས་ན་སྦྱིན་བདག་སྤྲད་ཡིན་ན། ཀོཊ་གོན། གནམ་གཤིས་གྲང་མོ་ཡིན་ན་འདི་ནང་ལོགས་ལ་ཀོཊ་གོན་ར་འདི་ནང་ལོགས་འདི་བཞག་ཡིན་འདི་ཟེར་གོན་ཡིན། འཇམ་པོ་དཔེ་ར། ཅི་གོན་མེད་སྦྱིན་བདག་སྤྲད་རྒྱུ་ཡིན་བསམ་སོང་། འདི་ངས་འདི་ནང་ལ་བཞག་བེག་ལ་ལེ་མེ་ཆ་འདུག་ད། དེ་སེ་གི་དབ་ད་བཏང་དེ་གཙང་མ་བཟོས་མ་བྱས་ན་མི་འདོད། ཐལ་ལ་ཕ་གིའི་འགྲོ་ཆ་དེ་ཞིག་རེད། ནང་གཙང་མ་རྟག་པར་གཙང་མ་བཟོས་ན་བ་ནི་ནང་ཐལ་ལ་ཁར་འདུག་ད་ཞིག་འཇོག་ཞིག་འདི་ང་ལ་ལོང་ཅེམ་ད་འདི་འདི་གསར་པ་དེ་རེད། ལོང་ཅེམ། འདི་ཚོ་སྔོན་མ་སྔོན་མ་རྙིང་པ་དང་ལོ་སྟོང་ན་འགྲོ་ས་དེ་ང་། ལོང་ཅེམ་དེ་རེད་འདི་ག་ཡིན་ནི་རེད་རྙིང་པ་ཆགས་ཚར་ད་འདི་ཚོ། ག་ཅི་ན་འདི་ཚོ་དོ། སྔོན་མ་རྙིང་པ་བྱས་འདི་ཚོ་ད་ལྟ་གསར་པ་ཐོན་ཡོད་ཞིག་དོ། འདི་གོང་བ་ནི་ཆད་དོ་འདི་ཚོ། འདི་དོ། འདི་ལ་ལེགས་པོ་དོ། འདི་དམར་པོ་ཡིན་ན་ཚང་མ་དམར་པོ། འདི་དེ་ལ་དམར་པོ་ཡིན་ན་ཡང་ལུང་མདའ་ཁ་ཁ་དོ། འོ་དེ་འདི་རྙིང་པ་རེད། ད་ང་ཕ་ཡུལ་ཞེན་པ། འདི་ཚོ་ང་རང་བེད་སྤྱོད་བཏང་བཏང་མི་ཚོ་ང་ཞིག་བྱས་ཡིན། འདི་ཡི་ངའི་ཕ་གི་སྤུན་ཀྱག་ཁོང་པ་དང་ཁོང་ཚོ་བར་ལ་བར་ཡིན་པ་བར་འདི་ངན་པ་སྒྲིག་ཡོད་རེད། ཕ་གི་སྔོན་པོ་ད་དམར་པོ་སྟོན་སོང་། ཨ་ནི་འདི་ང་རང་ལ་ཅིག་ཡོད་རེད། ངས་སོ་ཧོ་ནས་ཉོས་ཡིན་བསམ་སྲིད། ད་ང་ཁྱི་ཡ་ཁྱི་ཡ་ཡག་ག་ཡག་ག་འདུག་ཚང་མ་བཞག་ཡིན་པ། འདི་ཅུན་ཅུན་དེ་རེད། འདི་ཡང་སྔོན་མ་སྔོན་མ་རེད། ཐོན་རྙིང་པ་དེ་དེ་ལུང་མདའ་ལོགས་ཀ་བྱེད་ཀྱི་རེད། ལུང་མདའ་ལུང་མདའ་ལུང་མདའ་ལོགས་ཀ་བྱེད་ཀྱི་རེད་རོ། ཡིན་ནའི་འདི་སྙིང་རྗེ་མོ་རེད། ད་ཐུན་ཐུན་ཨེ་འདྲ་སེང་ཁྱེར་འགྲོ་ད། འོ་དེ་འདྲ་རེད། དེ་མཚམས་མཚམས་ལ་འདི་བཏང་ནས་ད་འདི་མ་ཁྱེར་ནས་དཔེ་མང་པོ་ལོ་མང་པོ་འགྲོ་མ་ཁྱེར་འདི་བཞག་བཞིན་པ་ཡིན། འདི་སྙིང་རྗེ་མོ་ད། ཅུན་ཅུན། འོ་འདི་འདི་ང་བཞག་པ། ངས་ཚང་མ་ང་རང་བེད་སྤྱོད་བཏང་ཡང་བཏང་ཡང་འདི་ཚང་མ་དེ་བཞག་ཡིན་པ། དེ་འདི་ཚོ་བྱས་འདི་ཚོ། ད་འདི་ཚོ་གྲངས་ཚང་ང་ཁྱེར་གྱི་མེད་ར། ཡིན་ནའི་ད་དེ་བཞག་བཞག་ཡིན་པ། ལོང་ཅམ་འདི་ཚོ་ང་ཁྱེར་གྱི་ཡོད་ར། ཨ་ནི་འདི་འདི་འདིར་ལེས་ཝ་ལེ་ག་ཇོ། འདི་ང་འདི་ལ་ཧབ་ཏུ་ཁྱེར་གྱི་མེད། ག་ཅི་ན་ན་ཡར་མར་འགྲོ་དུས་ཙམ་པ་ཁྱེར་གྱི་ཡོད། ཐག་རིང་པོ་འདི་ལ་ཧབ་ཏ་གཅིག་གཉིས་འདི་ནས་འགྲོ་ན་མཐོང་དཔེ་ཆེན་པོ་དང་དུག་ལོག་མང་པོ་ཤོང་གི་འདུག་འདི་ལ། དུག་ལོག་མང་པོ་ཤོང་གི་འདུག་འདི་འདི་དོ། དེ་ནི་རི་མོ་རེད། དེ་ལ་བཞག་འདི་ལེས་ཝ་ལེ་ག་ཅེ་བེག་པེག་ཡོད། འདི་ང་ཁྱེར་བའི་ལས་ཀ་འགྲོ་དུས་ཁྱེར་འགྲོ་ཡོད། ལས་ཀ་འགྲོ་དུས་ཁྱེར་འགྲོ་ཡོད། ང་ཡང་ལས་ཀ་འགྲོ་དུས་མང་ཆེ་བེག་པེག་མང་པོ་བེད་སྤྱོད་བཏང་གི་ཡོད། ངས་ད་ལྟ་ངའི་ཞོར་ཐོག་ལ་ངས་དང་པོ་འདི་དྲན་མ་སོང་། ད་གཙང་མ་བཟོས། བེག་གཙང་མ་བཟོས་ཏེ་དྲན་མ་སོང་། ག་ཅི་ལབ་ན། ཉལ་ས་བཟོས་དེ་ཡིན་པ་ཡ། ཉལ་ས་བཟོས་དུས་ཙམ་པ་ལ་བེག་ཅིག་མཐོང་སོང་གི། ནག་པོ་འགྲོ་ཞིག་ཐལ་ལ་ཕ་གི་རེད་ཤག་ཨ་ད་ངས་བསམས། ད་དུང་ཚོད་དེ་བཞག་བཞག་བཞག་བྱས་ནས་ད་ཟླ་མང་པོ་འགྲོ་ར། ད་བཞག་ནས་བེད་སྤྱོད་མ་བཏང་ནས་ད་ངས་བསམས་ད་ད་བི་ཌིའོ་ཅིག་བཟོས་བཞག་གོ་བསམས་སོང་། ག་ཅི་ལབ་ན། ང་རང་བི་ཌིའོ་བཟོས་ཀྱི་ཅིག་ཀོན་ཊེན་ཊི་ཅིག་རག་འགྲོ་གི་ར། གཙང་མ་བཟོས་ཅིག་ག་རེ་བྱེད། འདི་ག་ཅིག་པོ་རོབ་ལེམ་ག་རེ་བྱེད་ལབ་ན་ནང་ལོགས་ག་ཅིག་རས་འདི་འདུག་ཨ། ཚེར་རྒྱག་དུས་ཙམ་པ་རས་འདི་འདི་ལ་ཁ་འདི་འདུག་གས། རས་ཚོ་བ་བཞག་ནས། ཚེར་རྒྱག་དེ་ག་རེ་བྱེད། ཡོད། ཚེར་རེད། འདི་ནང་ལོགས་ལ་ཚེར་ལ་ཁ་དེ་ཤག་འདི་མེ་ཛོ་ལི་ག་ཅི་རེད། བེག་པེག་ལ། འདི་དེ་ལ་ཤག་མེ་ཛོ་ལི་མཉམ་དུ་བཞག་ཤག་ཨ་ནི། འདི་ནི་ཨེ་ཌི་ཌཱས་ག་ཅི་འདི་ང་ཁྱེར་གྱི་མེད། འདི་བཞག་བཞིན་པ། ཨ་ནི་ང་ལས་ཀ་ལ་མང་ཤོས་འདི་ཁྱེར། མརཀ་ཇེ་ཀོབ་ག་ཞུ་ཡ། འདི་ང་མང་ཤོས་ཁྱེར་ཡོད། འདི་བེག་འདི་དཔེ་བདེ་བོ་འདུག་ར། ཆེ་ཆུང་། ཨ་ནི་ཚེར་བླུགས་ས། ནང་ལོགས་ལ་དཔེ་ཡག་པོ་བླུགས་ས། མཐོང་དཔེ་ཆེན་པོ་རེད་དེ་དོ། ཁ་ཅིག་ང་ལས་ཀ་ནང་འགྲོ་དུས་ཙམ་མང་ཤོས་འདི་ཁྱེར་གྱི་ཡོད། མེ་ཛོ་ལི་ག་ཟེ་ཁ་ཅིག་ན་ཡང་འདི་ཚེར་རྒྱབ། ཡང་ཐག་པ་དེ་འདི་བསྡམས། ཐག་པ་དེ་འདི་འདི་བྱེད་དུ་ཅག་སོང་ལས་ཀ་ཐོལ་པ་རུ་ཞིག་རེད་ཤག་འདི་ཡང་སར་ལ་དཔེ་རེད་དཔེ་ཆུ་ཆུ་དོ། འདི་ང་མང་ཤོས་ཁྱེར་གྱི་ཡོད་བེག་པེག་འདི་ལ་བཞག་ཤག་བེག་པེག་ཚང་མ་འདུག་བཞག་ཤག་འདི་ཚང་མ་ཡང་མོ་ག་འདི་ཚོ་པར་ཕ་ཁ་ཁ་བཞག་ཡིན་པ། འདི་ཚོ་པར་ཀོ་ཤ་ག་ཞིག་རེད། ཉི་མ་ཉི་མ་དུས་ཚོད་བར་སྐབས་གཅིག་ལ་ང་མི་འདུག་སྦྱོར་བ་ཆེན་པོ་ཆེན་པོ་ཁྱེར་དཔེ་དགའ་གི་ཡོད། ཨ་ནི་པར་ཅིག་ལ་ང་ཀོ་ཤ་ཁྱེར་ཉོབ་ཟེར། ཀོ་ཤ་ཁྱེར་ཉོབ་ཟེར། འགྲོ། ད་དེ་རྗེས་མ་རྒྱ་གར་འགྲོ་བ་དེ་ལ་འགྲོ་འདྲ་ཞིག་ལ་མི་ལ་ངན་པ་སྤྲད་ཡོད་དགོས་ཟེར། འདི་ད་དེ་ང་ཉར་དེ་ཡོད་པ་ཁ་ཅིག་ན། མི་ལ་ཡང་མ་སོ་སོ་འགྲོ་ན་སོ་སོ་བེད་སྤྱོད་མ་བཏང་ན་སོ་སོ་ཁྱེར་འགྲོ། མི་ལ་ངན་པ་སྤྲད་ཡོད་པ། འདི་ཡག་པོ་རེད། འདི་བེག་འདི་ང་ཨོ་ཙི་མང་པོ་ཁྱེར་ཡིན་མ། འདི་སུན་ད། འདི་ང་ཁྱེར་ཡིན་ར། འདི་ཁྱེར་ད་ཁྱེར་དེ་ཁྱེར་ཡིན་ན་རྗེས་མ་མི་འདུག་ག་དུས་ཁྱེར་ཡིན་ད་ལོ་མང་པོ་སྔོན་ལ་ཁྱེར་ཡིན། དེ་ནས་རྗེས་ནས་ཅག་ཁྱེར་མེད། སྙིང་རྗེ་མོ་ཡོད་རེད། གསང་བ་གསང་ཉར། ང་ཐང་པོ་གཅིག་གཉིས་ཅིག་མ་གཏོགས་ཁྱེར་མེད། མཐོང་ཆེན་པོ་རེད་དེ། གསང་བ་གསང་ཉར་ནང་ལུགས་དེ་ད། ཐང་པོ་གཅིག་མ་གཏོགས་བེད་སྤྱོད་བཏང་ཡོད་ས་མེད། བླུགས་ས་དཔེ་མེད་འོང་ཆེན་པོ་རེད་དེ། དེ་བླུགས་ས་འདི་ལ་འདུག་ཨ། འདི་ལ་འདུག་ཨ། ནང་ལོགས་དེ་ལ་གསང་བ་གསང་ཉར། ཁྱེར་དགོས་ར་མེད་ཅེ། ད་དེ་ཚོ་ང་ཁྱེར་དགོས་མ་ར། ཨ་ནི་ང་འདི། རྒྱབ་དེ་ལ་བཞག་དགོས་ན་ཡང་ན་འདི་གང་དུ་བ་ཅིག་བཞག་དགོས་ས་རེད། ཨུ་པར་ཐར་པའི་རང་ལུགས། དེ་ནི་བཞག་ན་དེ་ལ་ང་རང་བེད་སྤྱོད་མི་འདུག་ཨ། འདི་རྒྱབ་དེ་བ་བཞག་ན་འདི་ང་རང་བཞག་ད་དེ་ཚོ་ང་རང་བེད་སྤྱོད་བཏང་ཡིན་བཏང་ཡིན་དེ་ཚོ་ཚང་མ་འདི་ལ་བཞག་ཡིན་པ། དེ་ཚོ་ང་ཁྱེར་དགོས་མ་ར། དེ་ཚོ་ང་དེ་ཀ་པར་ནང་བཏང་ཡིན་པ། ཀ་པར་མི་འདྲ་འདི་ག་འདི་ངས་ཁ་སང་ཆུང་ཆུང་ཅིག་ཉོས་ཡིན་པ། ཁྱོད་མཐོང་ས། ངས་ཨན་བོག་སིང་བྱས་ཡིན་པ། འདི་ངས་ཀྱི་ག་རེ་བྱས་ཡིན་ལབ་ན། ད་ང་ཡར་མར་འགྲོ་ན། ཨ་ནི་འདི་ཡོད་ད། ཧེན་སེ་ནི་ཊའི་ཟར། ལིབ་སི་ཊིག་པེན་འདྲ་བོ་དང་། ཨ་ནི་ཀ་ཇལ་འདྲ་བོ། འདི་གང་ཁ་སང་ཉོས་ས་ཀ་ཇལ་དེ། ཀ་ཇལ་འདི་བྱས། ཨ་ནི་འདི་ལིབ་སི་ཊིག་འདི་བྱས། ཨ་ནི་སྐྲ་འཛིན་འདྲ་བོ་དང་། ད་ང་ད་ཕྱི་ལོགས་ད་ལྟ་འགྲོ་ཡི་མ་ར། འགྲོ་ན་ང་འོ་འདི་ཚོ་ཚང་མ་འདི་ནང་བླུགས་བཞིན་འཁྱེར་འགྲོ་ཡོད། འདི་ནས། འདི་དེ་བཞག་འདི་ལོང་ཅན་པ་རེད། ཆེན་པོ་གཉིས། ཨ་ནི་ཆུང་ཆུང་། ཨ་ནི་ཆུང་ཆུང་བཞི་བ། འདི་བཞག་བྱས་ད། ཡིན་ནའང་ང་ཐག་རིང་པོ་དེ་འདྲ་ཡུན་རིང་པོ་བྱས་ནས་འགྲོ་ན། ཨ་ནི་ང་འདི་འཁྱེར་འགྲོ་གི་ཡོད། ཀི་རིམ་དང་འདི་ཚོ་ཚང་མ། ཞག་རྩི་འདི་ཚོ་ཚང་མ་འདི་ནང་བླུགས་ཡོད། ལོང་ཅན་པ་དེ་ཁ་ས་ལུ་ལུ་ལེ་མོན་ག་ཅི་ཡོད། འདི་ཆེན་པོ་དཔེ་ནང་ལོགས་ལ། ད་འདི་ནང་ལོགས་ལ་ཡོད། ད་སྨན་འདྲ་བོ་དང་། ཨ་ནི་སན་སི་ཀི་རིན་འདྲ་བོ། ད་རྫས་སྦྱོར་མང་པོ་འདི་མི་བླུགས་ས་འདི་ཧེན་སེ་ནི་ཊའི་ཟར་ག་བ་ག་ས་ཡོད། ལོ་ལོ་ལོ་བྱས། འདི་མི་བཏགས་ས་འདྲ་བོ་བྱས། བླུགས་ས་མཐོང་ཆེན་པོ་འདི་ནང་ལོགས་ཟུར་ཚང་མ་བླུགས་ས་རེད། འདི་ང་ཐག་རིང་པོ་དེ་འདྲ་འགྲོ་གི་ར། ཀི་རིམ་དང་པར་ཕིའུམ་དང་། ཧ་ལས་འདྲ་སྐྲ་ལ་ག་ལེ་འདྲ་བོ་ཚང་མ་འདི་ནང་བདག་ཞིག་འདི་ནང་ཡག་པོ་ཤོང་དགོས་རེད། འདི་ནང་ལ་འཁྲུད་ཆས་བླུགས་ས་འདྲ་བོ་ཡོད་ད་ང་ཚོ། ཀི་རིམ་དང་ཚར་ཚོ་བླུགས་ས་ཡོད་ཧམ་ནས། ད་ང་འདི་ཁ་སང་ངས་ཕ་གི་ཆུང་ཆུང་འདི་ཉོས་ར། ལོང་ཅན་ག་ཅི་དེ། འདི་ངས་ཀྱི་ལིབ་སི་ཊིག་དང་ད་ཀ་ཇལ་འདྲ་བོ་དང་མིག་ལ་འཐེན་འདྲ་བོ་དང་ཚར་ཚོ་བརྗོད་ད་ལིབ་སི་ཊིག་འོ་འདི་ཚོ་ལོས་ཆེ་ཀི་རིམ་ཚང་མ་འདི་ན་བླུགས་ཤོང་མེད་ཚེ་འདི་གུ་དོ། ངས་འདི་ང་ཉི་མ་ནས་ཡོད་ད། འདི་ནས་ང་ཟླ་མང་པོ་འགྲོ་ཉོས། ཨ་ནི་ད་ལྟ་འདི་ངས་ཀྱི་བེག་འདི་ལས་ཀ་བྱེད་ལ་ང་འདི་འཁྱེར་འགྲོ་གི་ཡོད། ཨེ་འདི་བྱས། ད་འདི་ནང་ལོགས་ལ་ད་ང་རེད། འདི་བེག་འདི་ཆུང་ཆུང་། ཀིད་ལ་ཡོད་དོ། འདི་ངས་ཁྱོད་ཚོ་སྔོན་མ་བཏོན་མེད། སྐྱིད་ལ་བྱོས་རེད། འདི་མི་ཁ་ཤས་ཧ་གོ་འོང་འདུག་ཟེར་ན་ཧ་གོ། འདི་གོང་ཆེན་པོ་རེད། འདི་སྐྱིད་ལ་བྱོས་རེད། ད་འདི་ངེད་ཀྱི་ལས་ཇོ་ལགས་ལས་ཀ་རུ་འདི་ཁྱེར་དགོས་ར། འདི་ནང་ལོགས་བླུགས་ཁྱེར་དགོས་ར། ཨ་ནི་ལས་ཀ་བྱེད་ས་སླེབས་ན་ང་འདི་ཁྱེར་མ་ར། ཨ་ནི་ལས་ཀ་བྱེད་ས་སླེབས་ན་ང་འདི་འདྲས་ཟེར་ནས་ཁྱེར་ར། ཨ་ནི་ཨེ་འདྲས་ཁྱེར་གྱི་ར། ཨ་ནི་འདི་ནང་ལོགས་ལ་པར་སི། ལུ་ལུ་ལེ་མོན་ག་ཅིག་པར་སི་ཆུང་ཆུང་བྱས། ཨ་ནི་འདི་ནང་ལོགས་ལ་པེ་ཤ་ཀེ་ཤི་བྱས། ཨ་ནི་འདི་དེ་ན་ངས་ཨ་ཅེ་པའོ་ཆི་ཡ། འོ་འདི་བླུགས། ཨ་ནི་ཀེ་ཤི་ཁ་ཤས་ཅིག་འདི་ན་བླུགས་བཞག་ཡ། སྒོར་མོ་15་20་རོ་ཅིག་ཆ་གཏོང་ཡ། ཨ་ནི་འདི་འདུག་ཨ། འདི་དཀྱིལ་མ་ཞིག་འདུག་ཨ། དཀྱིལ་མ་འདི་ལ་བླུགས་དགོས་པ་འདི་ཞིག་དེ་བླུགས། དཀྱིལ་མ་ལ་མང་པོ་རེད། ད་དེ་སྟོང་པ་སྦ་ཁུག་བླུགས་ས་མང་པོ་རེད། དེ་འདུག་ཨ། འདི་ན་བླུགས། ཨ་ནི་ཚིར་རྒྱབ། ཨ་ནི་དེ་ལ་ངས་ཕོན་བཞག་ཡོད། ཕོན་དེ་འདྲ་ཞིག་བཞག་སྟོན་བྱེད་ཆོག་ཨ་ནི་ཡ་མ་ཅིག་འགྲོ་དགོས་ན་ཇ་འདྲ་བཏུང་དགོས་ན་འདི་སོ་སོ་སྦ་ཁུག་ནང་པེ་ཤ་ཡོད་པ་ར། ཨ་ནི་དེ་ཇ་ཉོས། ཅེས་མཚམས་མཚམས་ཡང་ཕོན་ལག་པ་ལ་འཁྱེར་འགྲོ་ན་ཡང་སྦ་ཁུག་འདི་འཁྱེར་འགྲོ་ན་འདི་བྱས་ན་ནང་ལ་བཞག་བཞག་རོགས་ཡ་འདི་བྱས་ནས། ཨ་ནི་སྦ་ཁུག་ཚང་མ་འདི་ལས་འདི་རོགས། ཨ་ནི་ཇ་བཏུང་ན་པ་ནས་བཏུང་ཡ་མི་འདུག་ཀར་ཇ་གཅིག་བཏུང་ན་ཀར་ཀར་བཏང་འདུག་ཨ་ནི་འོ་དེ་བྱས་ནས་འདི་སྐྱིད་ག་ཅིག་དེ་ཉོས་ཡིན་པ། ཡག་པོ་རེད་དེ། དེ་ངས་ནམ་རྒྱུན་ལས་ཀ་རུ་དེ་འདྲ་འཁྱེར་འགྲོ་བས་དེ་འདྲ་འདུག་དེ་འདྲ་ཟེར། ཨ་ནི་ལས་ཀ་ལ་འགྲོ་དུས་ཙམ་པ་ལ་འདི་བེག་ནང་བདག་ཞུགས་ཡོད། བདག་ཞུགས་ཡོད། ད་འདི་ན་བེག་ནང་བདག་དང་འོང་བར་ད་ནི་ལིབ་སི་ཊིག་དང་ཨེར་པོཌ་དང་ཅི་ཨེར་པོཌ་དང་ཅར་ཇི་ཡོད། འདི་ཁ་སང་འབྲི་ཡོད་ག་ཞིག་དེ་རེད། འདི་ཤར་རོ། ཨ་ནི་འདི་ནང་ལོགས་ལ་ད་ནི་རེད་ད། ང་རང་ནང་གི་འདི་མི་ལས་ཀ་འདི་མི་འདི་བེ་གུ་ག་ཅི་རེད། འདི་ངས་ད་ངས་ལ་ས་སྦྱིན་བདག་སྐྱེ་དམན་གྱི་ད་ལྟ་དེ་འདི་ལ་ཨོ་རེན་ཇི་ཀ་ལར་འདི་དང་འདི་མེ་ཅིང་བྱས་ནས་ང་ལ་བེ་ཏྲི་ངན་པ་སྤྲད་རེད། ངས་འདི་ནང་གི་འདི་མི་དེ་ན་ལྟ་ཞུ་བ་འདི་ང་ལས་ཀ་ག་ཅི་འདི་མི་བྱེད། ཉི་གདུགས་ཨོལ་ཝེས་འཁྱེར་འགྲོ་གི་ཡོད་ལས་ཀ་ལ། ཉི་གདུགས། ཨ་ནི་ཨེ་འདྲ་རེད་ད། འདི་འཁྱེར་ན་མི་འདྲ། མཚམས་མཚམས་བེག་པེག་འཁྱེར། མཚམས་མཚམས་འདི་འཁྱེར་འགྲོ་གི་ཡོད། ཨ་ནི་འདི་ནང་ལོགས་ལ་ཚིར་དཔེ་མང་པོ་ཡོད་རེད། ཨ་འདི་ནང་ལོགས་ལ་ཡོད་ཨང་འགྲོ། ཅིབ་སི་ཊིག་ཅོན་སྒམ། ཨ་ནི་བྱི་རིལ། ཇོ་ལགས་པར་ཁྱེར་རོ། གློ་མཚམས་ལ་གློ་རྒྱག་གི་འདུག་འོ་འདྲ་རེད། ཅིབ་སི་ཊིག་འདི་ང་འདི་འཁྱེར་གྱི་པ་འདི་ཡོད། འདི་ང་དེ་རིང་དེར་བྱུག་བ། འདི་ང་དཔེ་དགའ་བོ་ཡོད། ག་ཅི་ལབ་ན། ཉི་མ་ཐ་མ་གཅིག་ང་ཉོས་ཡོད་ར་དེ། བརླག་ཤག་ག་བ་བརླག་ཡིན་བརླག་མི་འདུག་ར། ང་སི་ཕོ་ར་ནས་ཅིག་སྒོ་ནས་ཅིག་ཉོས། Sugar Lips Treatment རེད་དོ། Sugar Lip Treatment ལབ་ཤག་དོ། བྷི་རེན་ཌི་དེ་ཤུ་གར་ཡིན་ཟེར། སི་ཕོ་ར་ནས་ཉོས། ཡ་ཅིབ་སི་ཊིག་རེད་ར། ཡིན་ན་ལིབ་སི་ཊིག་ར་སྙིང་རྗེ་མོ་ད། འདི་ཁ་ལ་ཞག་རྩི་ཅིག་ཌ་རའི་དེ་དེ་གུང་ད་ལིབ་སི་ང་འདི་ག་དུས་ནས་ཇོ་ལགས་པར་འཁྱེར་འགྲོ་གི་ཡོད། ཡོད་དེ་ང་ལ་ཡོད་རེད། ཡིན་ནའི་འདི་ངའི་ཁ་ཚིག་འདི་ཡོད་ག་ཅིག་ཉོས་ས་ཅིག་སི་ཕོ་ར་ནས། འདི་ཡང་ཡག་པོ་འདུག་ར། ཡིན་ནའི་འདི་ཞག་རྩི་གཅིག་པོ་དེ་འདུག་ད་ཁ་ལ་འདི་ལིབ་སི་ཊིག་འདྲ་བོ་ཏེས་ཡོད་ན་ཡང་ཏེས་སྙིང་རྗེ་མོ་མཐོང་ད། ང་འདི་འོ་འདི་དམར་པོ་འདི་ད་ང་འཁྱེར་གྱི་པ་ཡིན་ཇོ་ལགས་པར་ལ་ཉི་མ་ཐ་མ་ཅིག་ཡོད་བརླག་ཤག་ད་གང་ཅི་ག་བར་ཅིག་བདག་ཡིན་ས་ར་ང་རྙེད་ཀྱི་མི་འདུག་ཨ་ནི་འདི་ལས་ཀ་ལ་འཁྱེར་འགྲོ་རེད། ལས་ཀ་འགྲོ་དུས། འདི་ན་ཚང་མ་ང་རང་ལས་ཀ་ག་བྱེད་པ་ད་ང་རང་ག་རེ་ག་རེ་བྱེད་ཡོད་མེད་ཚང་མ་འདི་ནང་ཡོད་རེད། མི་མཚམས་མཚམས་དགོས་མེད་མཚམས་མཚམས་ང་ཚོ་ཨེ་འདྲ་ཡོད་ཡ། ང་ཕོ་ན་གི་འདུག་ཨ་ནི་ཕོ་ན་ཨི་མར་ཇེན་སི་ལ། ཨི་མར་ཇེན་སི་ལ་ར་དེ་ཕོ་བ་མེད་ར། འདི་དོ། ཕོ་བ་མེད་འདི་འདི་རྫོགས་ས་དོ། ཨ་ནི་ཕོ་བ་མེད་འདི་ཨི་མར་ཇེན་སི་ལ་མི་འདོད་ང་ཇོ་ལགས་པོ་བདག་བཞག་པའི་དེ་འདི་ཚོ་དོ། དེ་ཡ། རིང་པོ་ཡོད་རེད། ངས་ད་རྫོགས་གི་རྫོགས་གི་ལྟོ་གཡུག་གི་གཡུག་གི་བྱེད་ར་ནི་ལྟོ་བྱེད་ར་ནི་ཐུ་ཐུ་དཀྲུག་ར་དཀྲུག་ར་རོབ་ཆ་དེ་ཆ། དེ་ཕོ་བ་མེད་དེ་ཨོལ་ཝེས་ང་བེག་ན་དེང་སང་འཁྱེར་གྱི་པ་འགྲོ་གི། ག་ལེ་ག་ན་མཚམས་མཚམས། འདི་ཡོད་ཡ། ཧོབ་མེད་ན་ན། ང་མི་ག་ལེ་ང་འགྲོ་རེད། འོ་ཅེ་ང་ནང་ལ་ད་ཡོད་པ་རེད། སྦྱིན་བདག་ནང་ལ་གཅིག་བཞག་ཡོད་ར། ང་བེག་པེག་ན་གཅིག་འཁྱེར་འགྲོ་གི། མཚམས་མཚམས་ཧོབ་མེད་ཡ། ག་དུས་ག་རེ་ཁ་ལག་ག་རེ་གི་གནོད་ཡིན་ཧ་གོ་མི་འདུག་ལམ་སང་ཟུག་རྒྱག་གི་འདུག་ལམ་སང་སྨན་དེ་ཟ་གི་ཡོད། སྨན་དེ་ཟ་ན་མི་འདོད། ཨེ་ལིས་ང་ཟུག་རྒྱག་དེ་འཇམ་གི་འདུག་གཞན་མ་ང་སྨན་བཅད་མེད་ན་ང་ཟུག་འཁྱེར་བསྡད་དགོས་ར། ཡང་ཉོ་ག་འགྲོ་ན་CVS ལ་ཉོ་ག་འགྲོ་ར། ང་དུས་ཚོད་མ་རག་ན་ལས་ཀ་ལ་ང་ཉོ་ཡ་རག་མ་ར། འདི་ང་ལས་ཀ་ལ་འཁྱེར་འགྲོ་ཡ་རེད། ད་ང་ག་རེ་བྱེད་དགོས་བསམ་སོང་ལག་པས། ད་ད་ལྟ་བེག་འདི་ཚོ་འདུག་བ་དེ། ས་སྒང་ལ་བེག་མཐོང་ཟེར་ཏེ། མི་ཚོ་ཚང་མ་ང་ཡི་གེ་ཀ་པར་ལ་ལྟ་ཡ། ད་ཁྱོད་སྟོན་འོ་ལ་ཀ་པར་ག་འདུག་དེ་མ་ཤེས་ཨོ་དེ་རེད་ཤག་ཨ་ལ་གི་དུང་ལུ་དཔེ་མང་པོ་ད་བེག་ཡོད་ད་བེག་ད་ཡོད་ཡོད་རེད་པ། ད་ང་འདི་ཚོ་མ་སྐྱེས་འདི་ཚོ་འདུག་ད་ངས་ང་སྐུ་སྐྱེས་ཅིག་དགོས་འདུག་ཁ་ཤས་འདི་ཚོ་ང་རང་བེད་སྤྱོད་བཏང་ཚང་མ་ཕར་བཞག་ཡིན་པ་ད་ཅི་ངས། ད་འདི་མོ་གོང་ངའི་འདི་ཚོ་འདུག་མོ་གོང་ངའི་འདི་ཚོ་ཚང་མ་ང་ཀ་པར་ནང་བདག་བཞག་ཡིན་པ། ཁ་ཚ་ཕ་གིར་བདག་བཞག་བཞིན་ན་ཆོ་མི་འདུག་ས་ཆ་བཀག་རོགས། ས་ཆ་བཀག་ཐལ་ལ་ཕ་གིར་ཆགས་འདུག་ཡ་འོ་ཞིག་འདི་ཚོ་འདུག་ད་ང་འདི་སྒང་ལ་བཞག་ཡ་ཟེར་ང་རྐུབ་བཀྱག་སྐར་མ་ལྔ་བཅུ་པ་ང་རྐུབ་བཀྱག་ཁྱེར་ཡིན་པ། རྐུབ་བཀྱག་ཚང་ཨ་འདྲ་བྱས། མོ་ཝེ། འདི་ཚོ་ཚང་མ་འདུག་ད་རྗེས་མ་རྒྱ་གར་དང་དེ་ནས་འགྲོ་ན་མི་ལ་ངན་པ་སྤྲད་དོ། དེ་ལ་ད་ཞིག་གཅིག་ནང་གཅིག་བེག་གཅིག་ནང་གཅིག་བླུགས། བེག་ནང་ལ་སོ་སོ་ཅ་ལག་མང་པོ་ཡོད་དུ་འཛིན་ན་གཅིག་ནང་ལོགས་ལ་གཅིག་བདག་བྱས་ན། འདི་ལོངས་སྤྱད་རྙིང་པ་དེ་ཚོ། འདི་ཚོ་མི་ལ་སྤྲད་ན་མ་ནི་ཡག་པོ་དེ་རེད་ཡོད་ནི་ཡག་རེད་ཡོད་མ་རེད་ཡག་པོ་དེ་ཡོད་རེད། ཡིན་ན་མི་ལ་སྤྲད་ན་ནི་ཡང་མི་དེ་ཚོ་ཁ་ཤས་རྙིང་པ་སྤྲད་གི་འདུག་བསམ་གི་རེད། འོ་དེ་བྱས་ཏེ་སྤྲད་ལ་ཚར་གི། དེ་ཚོ་མི་ཚང་མ་ཅ་ལག་རེད་ཡོད་མ་རེད། ཅ་ལག་ལོངས་ཆེན་པོ་རེད། གོང་ཆེན་པོ་རེད་ར། ཚང་མ་ཧ་གོ་གི་རེད། ང་རང་བཞག་བཞག་པ་ཡོད་མ་རེད། देखते हैं। ཅ་ལག་བེག་བེད་སྤྱོད་ཞེ་དྲག་མེད་ཡོད་དུ་སོང་ང་འདི་ནང་ལོགས་བདག་བཞིན་པ། ཁ་ཤས་ཕ་གི་ནང་ལ་ང་རང་གོས་གོན་ནས་བཞག་གཙང་མ་བཟོས། ཨ་ནི་ཨེ་འདྲ་ཞིག་བཞག་ཤོག་ཞེ་དང་ཨེ་འདྲ་རེད། ཨ་ཡོ་ཡ། དེ་ད་འདི་མོ་གོ་ཚང་མ་འདིར་བཞག་ཡིན་པ། ད་འདི་ནང་ལོགས་ལ་ཚང་མ་འདིར་དགུན་ཁ་ག་ཅེ་དུང་ལོ་ཡོད། ཕུལ་སི་ལིབ་དང་སུ་ཝེ་ཤར་དང་འདི་བཞག་ཡོད་རེད། ཡིན་ད་འདི་ལ་ད་ཚང་མ་ཡོད་རེད། སུ་ཝེ་ཤར་འདི་ཚང་མ་སུ་ཝེ་ཤར་རེད་དེ། པུ་ར་སུ་ཝེ་ཤར། འདི་ཤར་དང་འདི་རེད། འདི་ནང་ལོགས་ཚང་མ་དེ་སུ་ཝེ་ཊར་རེད་ཚང་མ། འདི་ཚོ། ནང་ལོགས་ཚང་མ་སུ་ཝེ་ཊར་དང་དེ་ད་དགུན་ཁ་ལ་གོན་ཚོ་ཚང་མ་གོན་ཡོད་ད། འདི་ཚོ་ཚང་མ་སུ་ཝེ་ཊར་རེད། འདི་སྒང་ལ་ཚང་མ་ཕྱུ་པ་དང་འོག་འཇུག་དང་ད་མིག་སི་རེད་ར་སུ་ཝེ་ཊར་དེ་རེད། ད་འདི་ཚང་མ་ནམ་རྒྱུན་ང་རང་ལས་ཀར་དུ་གོན་ཡ་དེ་ཚོ་རེད། ཊི་ཤར་དང་ཚོ། ཨ་ནི་བ་ལ་ཚང་མ་ལེ་གིང་དང་ལེ་གིང་རེད། ཨ་ནི་ཨེ་འདྲ་ཞིག་རེད། ད་ངེད་ཀྱི་བེ་ཌི་རུམ་གཙང་མ་བཟོས་ཚར་ཡིན། བེ་ཌི་རུམ་བཟོས་ཚར་གཙང་མ། ད་ངས་འདི་ཅར་ཇི་བྱེད་ཤོག་མི་བ་ཞིག་དེ་ལ། མཚམས་མཚམས་ཨེར་པོར་དེ་ཅར་ཇི་བྱེད་དྲན་པ་བརྗེད་འགྲོ་ད། ཕ་ཆོས་ས་ཚང་མ་བློ་བཟང་ང་ཅི་ཕ་ཆོས་བེད་ཅིག་ད། ཊེ་བལ་དེ་བློ་བཟང་ང་ཅི་རེད། དེ་ངའི་ང་ཅི་རེད། ང་རང་ང་ཅི་ད། ཕོན་དང་ག་རེ་ཅར་ཇི་བྱེད་ཚང་མ་ང་རང་དེ་ང་དེ་ངོ་ཉེ་གི་ཡ་ཁོ་ཕ་ཉེ་གི་ར། ནས་ཕ་ཆོས་དེ། ཕ་ཕ་གི་ཊེ་བལ་འདི་ཚོ་དེ་ལེམ་དང་འདི་ཚོ་དེ་ཚང་མ་བློ་བཟང་ང་ཅི་རེད། ཁོ་རང་ང་ཅི་ལེབ་ཊོབ་དང་ཚང་ཤ་ད་ཨེར་པོར་པེ་ཡ་ཨམ་ཅོག་ལ་ཁའི་ཧེཌ་ཕོན་དེ་ངའི་ང་ཅི་རེད། ངས་དགོང་དག་ཁོ་བེད་སྤྱོད་བཏང་གོ་རེད། ཨ་ནི་ངས་ཁ་སང་འདི་ཚོ་བེག་འདི་ཚོ་ཚང་མ་ངས་དེ་ལ་བཞག་ཡོད། ཨ་ནི་འདི་ཚོ་དེ་ལ་བཞག་ན་ཨ་ནི་དེ་ས་ཆ་ཚང་མ་བཀག་འདུག་འདུག་ར། དེ་ལ་ང་རང་དེ་ཞག་རྩི་དང་འདི་ཚོ་ཞིག་པར་ཕིའུམ་དང་འདི་ཚོ་བཞག་ས་མི་འདུག་ར། ཨ་ངས་ཚང་མ་མུབ་ཕྱིན་པ། མུབ་ཕྱིན་ནས་ངས་ཚང་མ་དེ་ལ་བཞག་ཡིན། ཁ་སང་ང་ཁ་སང་དེ་ཊི་ཝི་ཉི་མ་དེ་ལ་ཉི་མ་ང་ཚོ་དེ་ཊི་ཝི་ཡོད། ཊི་ཝི་འཕྲོ་བརླག་འགྲོ་ཡི་ཡོད་པ། ཨ་ནི་དེ་ཊེ་བལ་དེ་ནི་ད་སྟོང་པ་ཆགས་བསྡད་འདུག་ཨ་ནི་སྟོང་པ་བཞག་ན་ངས་གི་བསམ་སོང་། ད་ཕ་གི་ལ་ང་ ང་རང་བཞག་ས་འདང་གི་མི་འདུག་ར། ཨ་ནི་འོ་ཅི་ངས་ཀྱི་ཕ་གི་ཚང་མ་ཁྱེར་ནས་འདིར་བཞག་ཡིན་པ། ཊེ་བལ་སྟོང་པ་ར། ཨ་ནི་ངས་འདི་ག་ཚང་མ་ང་རང་བེག་དང་ད་དེ་ཅ་ལག་ཡག་པ་ཚོ་གོན་ཆས་ཚང་མ་ང་འདིར་བཞག་ཡིན། དེ་ཕྱེད་ཀ་དེ་བློ་བཟང་ཁོ་རང་བེད་སྤྱོད་བཏང་དགོས་རེད། དགོང་དག་ལྟད་མོ་ལྟ་ཡ་ཞིག་འོ་འདི་འདྲ་རེད། ཧོ་འདི་འདྲ་རེད་བ་ཅི་རེད། ཉལ་ས་དེ་ཚང་མ་བཟོས་ཚར་ཡིན། ཚང་མ་དེ་འདྲ་གི་ཁ་ཆེན་བ་ངས་ཨ་རྒྱ་ནས་ངས་ཨན་བོག་སིང་བྱས་སོང་། བོ་གོབ་ཤུབ་བྱས་ཉལ་ཤུབ་ད། ཚང་མ་ཨ་རྒྱ་ནས་ཉོས་ཡིན། དཔེ་ཡག་པོ་འདུག་ཀོ་ཊོན་ག་ཅིག་སྙིང་རྗེ་མོ་དཔེ་འདུག་ད་ལྟ་ཐོན་གསར་པ་རེད་ཤག་དེ། ཡག་པོ་དཔེ་འདུག་ང་ཧབ་ཏ་གཉིས་གཉིས་ལ་བརྗེ་པོ་རྒྱག་གི་ཡོད། ཁ་སང་ཧབ་ཏ་གཅིག་བཏིང་རོགས། ད་ད་རེས་དེ་ཧབ་ཏ་བཞག་ཡིན་ར། གཙང་མ་རེད། གསར་པ་རེད། བར་བར་བཀྲུ་དང་ཆོ་མི་འདུག་བུ་ཆུ་དེ་ར་ར་བཞག་ཡིན། ཨ་ནི་ཨ་འགྲོ་ཞིག་རེད། ད་ང་ལས་ཀ་གཅིག་ཚར་སོང་། ད་ལྟ་དེ་ངེད་ཀྱི་ཁ་ལག་ཟ་ད་བློ་བཟང་བྷི་རེག་ཕ་སི་བཟོས་འདུག་བྷི་རེག་ཕ་སི་དེ་ཟ་ར། ཨ་ནི་ང་བྷི་རེག་ཕ་སི་དེ་ཟ། ཨ་ནི་ང་ནང་ཝེ་ཀུམ་ཅིག་བཏང་ཡིན། ད་ལྟ་ངས་དེ་གཙང་མ་བཟོས་ར་པོར་ཐེ་ར་བྱ་ཤག་ད་ལྟ་འདི་ངའི་བེག་གཙང་མ་བཟོས་ཏེ་ང་བི་ཌིའོ་དེ་ང་ཁ་སང་ཁ་ཁ་ཅིག་བླུགས་ཡིན་ར། བེག་གཙང་མ་བཟོ་རྒྱུ་དང་ཡ་དགའ་རྒྱུ་དེ་ཚོ་ཞོགས་ཀས་བཟོ་རྒྱུ་བྱོས་ར། འོན་ཏེ་ཁ་ཁ་རེད་ད། འོན་ཏེ་ཁ་ཁ་བྱས། ད་ལྟ་འདི་ག་ཅིག་འདི་ང་དཔེ་རིང་པོ་ཆགས་ན་དཔེ་རིང་པོ་ཆགས་ཀྱི་ར། འོན་ཏེ་ཕྱི་ནས་བེག་ད་ལྟ་ང་གཙང་མ་དེ་ང་དེ་ཚོ་ཚང་མ་གཙང་མ་བཟོས་སོང་། ད་དེ་ཚོ་ཚང་མ་སའིཌ་བེག་ཁྱེར་ཡ་བྱས། འདི་ང་རང་ནམ་རྒྱུན་དུ་ཁྱེར་ཡ། ཨ་ནི་དེ་ཚོ་ཚང་མ་ད་བ་ལས་ཀྱི་འདུག་ཚང་མ་འདོད་དོ། དེ་ཚོ་ཚང་མ་ང་རང་ནམ་རྒྱུན་དུ་ཁྱེར་ཡ་དེ་ཚོ་རེད་ད། འོ་ཅི་ང་ད་ད་ལྟ་ང་མོ་གོ་ཚང་མ་ངའི་ཕན་ལ་བདག་སོང་བ་ཀ་པར་ནང་ལ། འོ་ཚོ་ང་ཁྱེར་གྱི་མེད་བ། ཨ་ནི་མ་ཁྱེར་ན་དེ་རེ་འདྲ་བཞག་ཤེས་ན་ཆོ་མི་འདུག་དེ་ལ་ཕ་གི་ཡ་བཞག་ཨ་ནི་ང་རང་བེག་གཞན་པ་བཞག་དགོས་བསམ་ན་བཞག་གི་ས་ཆ་རག་གི་མི་འདུག་འོ་དེ་ཕྱིན་ནི་ངས་ནང་ལོགས་བདག་བཞག་ཡིན་པ། ཨོ་འགྲོ་བ་རེད། ད་ལྟ་འདི་བེག་ག་འདི་ངས་ང་རང་གི་ད་ལྟ་ཁ་སང་ཁ་ཁ་ཅིག་བླུགས་དགོས་ར་བྱས་ནས། ཡ་ཨ་ནི་དེ་འདྲ་བ་ཞིག་རེད། ད་གཙང་མ་བཟོས་ཚར་ཡིན། ད་ཁ་ལག་ཅིག་ཟ། ཨ་ནི་ང་ཁ་ལག་ཅིག་ཟ་ར། ཨ་ནི་ང་ནང་ཝེ་ཀུམ་ཅིག་བཏང་ཡིན་པ། ཁ་ལག་ཅིག་ཟ། ཨ་ནི་ཝེ་ཀུམ་ཅིག་བཏང་། ཨ་ནི་ཝེ་ཀུམ་ཅིག་བཏང་ར། ཨ་ནི་ང་དེ་ཚང་མ་ཚར་སོང་། དཔེ་མང་པོ་ཚར་ཤག་ཝེ་ཀུམ་བཏང་ཡིན། ཨ་ནི་འོ་འགྲོ་བ་རེད། ད་འདི་བི་ཌིའོ་འདི་བེག་གཙང་མ་བཟོས་ཏེ་བི་ཌིའོ་འདི་ང་ཁ་ཁ་ཅིག་བླུགས་ཡིན་ར། ད་བི་ཌིའོ་དེ་རིང་འདི་ལ་བི་ཌིའོ་གཉིས་ཡོད་རེད། གཅིག་ཞོགས་ཀས་ནས་ང་གཞན་པ་བཟོ་རྒྱུ་དེ་བྱས། ཨ་ནི་ད་ལྟ་འདི་ང་བི་ཌིའོ་འདི་ང་ཁ་སང་ཁ་ཁ་བླུགས་ཡ་ཡིན་ར། ཨ་ནི་ད་ལྟ་བློ་བཟང་བྷི་རེག་ཕ་སི་བཟོས་ལ་སང་། ད་ངས་བྷི་རེག་ཕ་སི་དེ་ངས་མུག་བང་ཅིག་བྱེད་ར། ཁོ་བྷི་རེག་ཕ་སི་ག་རེ་བཟོས་ཤག་ལྟ་དགོས་ར། ཨ་ནི་འོན་ཏེ་ཨ་ནི་བྷི་རེག་ཕ་སི་དེ་ཅིག་སྟོན་དགོས་ཁྱེད་རང་ཚོ་ལ། ཨོ་ཁེ། ད་ངས་འདི་ཁྱེར་ནས་འགྲོ། བྷི་རེག་ཕ་སི་འདི་བཟོས་ཤག་ཨ་ལུ་ཕ་རའི། སྒོ་ང་དང་ཨ་ལུ། འདི་བློ་བཟང་ཁོ་རང་ཟ་གི་རེད། ང་སྒོ་ང་ཟ་གི་མེད་པ། ཕོ་བ་ན་གི་འདུག་སྒོ་ང་ཟ་ཡ་མེད་ལ་སང་། འདི་ཨ་ལུ་དང་ཉ་ཟ་རེད། འདི་ལ་བྷི་རེཌ། བྷི་རེཌ་ཊོ་སི་ཊི་བྱས་ཤག་ཁོ་གི་རེ་སི་ཀུ་ཀར་ནང་བླུགས་བཞག་འདུག་འདི་ཇེམ། པི་ནཊ་བ་ཊར། ཨ་ནི་ཀི་རིམ། འདི་བློ་བཟང་ཟ་གི་རེད། འདི་ང་ཟ་ཡིན། འདི་ད་ཡིན་ཞོར་ང་རྩམ་པ་ཟ་ཡིན་པ། རྩམ་པ་འདི་འདི་ལ་ཕིལ་ཨབ་བྱེད་དགོས་འདུག་རྩམ་པ་རྫོགས་ཤག་ཨ་ལུ། ང་སྒོ་ང་ཟ་གི་མེད། ང་ལམ་སང་ཕོ་བ་བཟོ་རྒྱག་གི། སྒོ་ང་ཟ་གི་མེད་པ། ཨ་ནི་ཨ་ལུ་དང་བག་ལེབ། བག་ལེབ་འདི་ཁ་སང་ངས་མ་གི་ལ་ལས་ཀ་བྱེད་ས་ལ་ཀོ་རེན་གྱི་ཁ་ཆེ་དེ་ཀོ་རེན་ཅིག་ཡོད་ཨ། འོ་དེ་ནས་ཉོས་ཡིན་པ། ཨ་ལུ་དང་བྷི་རེཌ་ཆེན་པོ། ཁ་ལོ་རེད། སོ་སེ་ཇི། འདི་ཚང་མ་ཤེས། Oh my goodness, ཧ་ཡང་ཐུབ་ཤི། ང་ལ་ཟས་ད་མ་འདི། ཁྱོད་འདི་འདི་ཁོ་རང་ཕ་གིར་བླུགས་ཤེས་མེད། ཤི་ན་ལག་པ་ཡོད་ཚུགས། Oh my goodness, ལག་པ་ཆོ་ག་ད་ལ་ཚུགས། ཁྱོད་འོ་དེ་ཚིག་གི་ལ་ད་བྱེད་ད་བྱེད་ཡོད། ངས་ཁྱོད་ཧ་ཡང་ན་ལ་ངོ་ཅན་ད་ལེ་བུ་བླུགས་ནས་ཁྱི་ལས་རེད་སོང་། ཧ་ཡང་ན་བླུགས་ན་ར། འདི་ཚ་བོ་རེད། འདི་ཚ་བོ། ཁ་ལེབ་འདི་ཟུར་ལ་བཞག་ཡ་ར། གེ་སི་གི་ཟུར་ལ། ཁོ་ཧིཊ་གི་ཚ་བོ་ཆགས་བསྡད་ཡོད། ཁྱོད་ལག་པ་ཐུག་བཞག་གི། འདི་ཅུང་ངོ་ཚ་བོ་རེད། འདི་གྲང་མོ་རེད། སའིཌ་གཅིག་དེ་ལ་ཁོ་བསྡད་བསྡད་ཡོད་ར། འདི་ནང་ལག་པ་གོ་ལ་གྱིས། དེ་ནས་རྡོག་རྡོག་གཅིག་འདི་ནས་འདི་མ་གཏུབ་ལ་བཞག་ཡ། དེ་ནས་འདི་རྡོག་རྡོག་ག་རེ། འདི་རེད། རྒྱུ་མ། ཁ་ཚ་གང་དུ་རྒྱུ་མ་ལྔ་རེད་བ། ཁོ་རྒྱུ་མ་ལྷག་མ་དེ་ཕ་ར་ཞིག་ང་དེ་ཉི་མ་དེ་སྒོ་ང་དཔེ་དགའ་བོ་ཡོད་ཀྱི། སྒོ་ང་དེ་པའུ་ཆི་ལ་དགའ་བོ་དཔེ་ཡོད་ཀྱི། སྒོ་ང་ཟ་མེད། སྐད་དེ་འདི་ནས་མ་གོ་རྒྱུ་འདུག་ཟེར། འདི་ལ་མ་སོན་ན་དེ་ཧོཊ་ཀེག་ནང་ལ་ཁམ་ཉུང་འདུག་ཧོཊ་ཀེག་ནང་ལ་དེ་དམར་པོ་འདུག་ཨ། ཉུང་འདུག་ཨ་ནི་འདི་ལ་ཊི་ཤུ་པེ་པར་ཞིག་དང་བླུགས་ཤིང་། ཨ་ལུ་ཆུང་ཆ་དེ། སོ་ད་ཉིན་ཚོན་ཡིན་ད། ཨ་ལུ་གྲང་མོ་སོང་ཟེར། སྐྱེས་མ་དེ་ཚོ་ལྟོས་ཡོད་དམ་པས། ད་བན་ཅི། ཚང་མ་ལོ་ལ། དེ་རེད། དེ་རིང་ཉི་མ་དེ་སྤྲོ་ཡོད་རེ་བ་ཡོད། ང་ཚོ་བྷི་རེག་ཕ་སི་ཊི་ཀོན་ཊི་ནིའུ་བྱེད་ཀྱི་ཡིན་ར། ད་རིང་ངས་བེག་གཙང་མ་བཟོ་རྒྱུ་ཅིག་དང་ད་ལྟ་འདི་ཁ་ལག་བཟོ་རྒྱུ་ད་འདི་ངས་བི་ཌིའོ་གཅིག་མཉམ་དུ་བཞག་གི་ཡིན་ར། འདི་ངས་ཞོགས་ཀས་བཟོ་རྒྱུ་འདི་ང་འོ་འདི་ཁ་ཁ་བཞག་ཡིན། འདི་ཁ་ཁ་བྱས་ཡིན། ཚང་མ་ལོ་ལ་བའི་བའི།